ལབ་ཀུན་དགའ། ཀུན་དགའ་ཕི་ད་ཕི་ད། ཞོགས་པ་བདེ་ལེགས། དེ་རིང་རེས་གཟའ་ལྷག་པ་རེད། ཨ་ནི། ཀུན་དགའ་དེ་རིང་སློབ་གྲྭ་བཏང་མེད་ར་ཀུན་དགའ། དེ་རིང་སློབ་གྲྭ་འགྲོ་ཡོད་མ་རེད། ནང་ལ་བསྡད་རེད་དེ། ཡ་ཊི་ཝི་བཏང་དེར། ད་ལྟ་ཆུ་ཚོད་ག་ཚོད་རེད། ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ར། དེ་རིང་མོ་སློབ་གྲྭ་བཏང་ཡོད་མེད་ག་ཟེར་ན། དེ་ག་རེད་ཀུན་དགའ། ཨོ། ཨ་ནི་ད་གིན་ང་གང་ལ་སྐད་ཆ་ཚང་མ་བཤད་ཡ་རག་མ་སོང་ར། བཤད་ཡོད་ས་མ་རེད། དེ་རིང་ང་ཀུན་དགའ་ག་ཅི་སློབ་གྲྭ་བཏང་མེད་ལབ་ན། ད་ལྟའི་གི་དུས་ཚོད་ལ་ད་ཏོག་དབྱིབས་ནད་ཡམས་བརྒྱུད་བྱས་ཨ་ནི་སློབ་གྲྭ་མང་པོ་ཅིག་ལ་ཡ་ད་དཀའ་ངལ་འཕྲད་བསྡད་ཡོད་ས་ར། ཨ་ནི་ང་ཁ་སང་ཁོ་རང་ཚོ་གི་ཨི་མེལ་ཅིག་སླེབས་སོང་ར། ག་རེ་ལབ་འདུག་ལབ་ན། ཁྱེད་རང་ཚོ་ད་ལྟའི་གི་དུས་ཚོད་ལ་ཡ་སྤུ་གུ་གལ་སྲིད་སློབ་གྲྭ་བཏང་དགོས་ཀྱི་མེད་ན་ཨ་ནི་ཡིན་གཅིག་མིན་གཉིས་མ་བཏང་རོགས་གྱིས། ཨ་ནི་གལ་སྲིད་ཕ་མ་ནང་ལ་ཡོད་ན། གལ་སྲིད་ཕ་མ་ནང་ལ་ཡོད་ན་ཨ་ནི་སྤུ་གུ་སློབ་གྲྭ་མ་བཏང་། ནང་ལ་ཉར་རོགས་གྱིས་བྱས། གང་ཡིན་ཟེར་ན་ད་སྤུ་གུ་མང་པོ་ཡོད་ཙང་ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་དེ་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ཕར་ཚུར་སོ་ཤལ་ཌིས་ཊེན་སིང་ལབ་ཀྱི་ར། འོ་དེ་ཉར་ཡ་དཔེ་དཀའ་ལས་འདུག་ཨ་ནི་དེ་དང་མཉམ་དུ་ནང་ལ་ཁ་ལག་སྤྲད་ཐུབ་དགོས་ན་སྤུ་གུ་ནང་ལ་ཁ་ལག་སྤྲད་རོགས་བྱེད་ལབ་འདུག་ཨ་ནི་ད་ང་ནི་ད་གཟའ་ལྷག་པ་དང་པ་སངས་གཉིས་ལ་ཡ་ནང་ལ་གུང་སེང་ཡིན་ར། ཨ་ནི་སྤུ་གུ་ནང་ལ་ཉར་བྱེད་ཐུབ་ཡོད། དྲ་དེ་ལས། འདི་ཁྱི་པོ་མ་རེད། Bravo. པ་པ་ག་འདྲས་བྱེད་དགོས་ལབ་ཁྱེད་རང་། ག་འདྲས། ཨ་མ་ག་འདྲས་བྱེད་དགོས་ལབ། ཐུགས་རྗེ་གནང་། Thank you ཀུན་དགའ། ད་འདྲིས་ད་འདྲིས། ཧ། རྩེད་མོ་རྩེ། ད་འདྲིས་ད་འདྲིས་ད་འདྲིས་ད་ཅི། ད་ང་གཉིས་ཆ་དེ་ཅོ་ཤོ། ཡོན་ཆབ་ཕི་ག་འགྲོ། ཡོན་ཆབ་ཕི་ག་ཅ་སི་ཅ་ས་འགྲོ། ཀུན་དགའ་ཁ་ཅིག་ངོ་ཡིན། ད་ངུ་ད་ཡག་པོ་མི་འདུག་ང་ནི། ཡ་ཡོན་ཆབ་ཕུལ། ཡོན་ཆབ། ཡོན་ཆབ་ཕུལ་ག་ཕེབས་ཤོག་ངོ་མཚར་རྨད་བྱུང་སྣང་གསལ་སྒྲོན་མེ་འདི། བསྐལ་བཟང་སངས་རྒྱས་སྟོང་རྩ་ལ་སོགས་པས། རབ་འབྱམས་ཕྱོགས་བཅུའི་ཞིང་ཁམས་མ་ལུས་པའི། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་། ད་ང་ཇ་བསྐོལ་ཚར་ཡིན། བོད་ཇ་གཅིག་བསྐོལ་ཡིན་པ། ཨ་ནི་དེ་གཞུག་གུ་ཨོམ་ལེཊ་ཞིག་ཅིག་རྒྱག་ཨ་ནི་མདང་དགོང་བག་ལེབ་ཉོས་ཡིན་པ། ཨ་ནི་ཁ་ལག་ཟ་བྱས་ཨ་ནི་ལྷོད་ལྷོད་ཞིག་ཁྱེད་རང་ཚོ་དང་མཇལ་བ། ཀུན་དགའ་ཕེབས་པ་རེད། ཡ་ས་ཁ་ཐུག་ཡ་ས་ཁ་ན་ཡ་ས། ཆུང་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 ཅིག་ཆུང་ཆུང་ཅིག་ཁ་ཆེན་པོ་དང་འདྲ་མ་བྱེད། ཆེ་ཁ་ཅིག་བོད་པ་ཁ་ལག་འདྲ་ཡ་མི་འདུག་ད་ཁོང་ཚོ་དངོས་གནས་ཞིམ་པོ་འདུག་ཆུ་ར་བླུགས་བྱས་ར་དཔེ་ཞིམ་པོ་འདུག་ཀུན་དགའ། མ་མ་གཅིག་ཁུ་ཡོད། དེ་ག་རེ་རེད། དེ་ག་རེ་རེད་ཀུན་དགའ། དེབ་རེད་ལ་དེབ། ག་བ་ནས་བཏང་འཇོག་རེད། རྒན་ལགས། རྒན་ལགས་དང་རེད་ལ་ཨ་མ་རྒན་ལགས། ཨོ། བཀྲ་ཤིས་བདེ་ལེགས། ད་ད་ལྟ་རྒྱ་གར་ནས་ཚུར་དེབ་དེ་འདྲ་ང་ཡིན་ར། ཨ་ནི་ཚང་མ་ཚུར་ཁ་ཕྱེ་བྱས་ཨ་ནི་མཉམ་དུ་དེ་ལ་ཡ་ཁ་ཕྱེ་བྱས་གྲ་སྒྲིག་བྱས་ནས་བཞག་ཡོད་ར། འདི་དེབ་ག་རེ་ག་རེ་ང་ཡིན་མེད་ད་དེབ་དཔེ་མང་པོ་འདུག་ར། ཨ་ནི་སུ་བརྒྱུད་བྱས་ང་ཡིན་ན་ང་ཚོ་རྒན་ངག་དབང་ཚེ་བརྟན་ལགས་ཡོད་ར། སུ་ཇཱ་སློབ་གྲྭ་སློབ་ཕྲུག་ཅིག་ཡིན་པའི་ཞུ་གོ་ད་རྒན་ངག་དབང་ཚེ་བརྟན་ཧ་མ་གོ་མཁན་ཡོད་ཀྱི་མ་རེད་བསམ་གྱི་འདུག་ར། རྒན་ལགས་ཁོ་རང་འདྲ་བོ་བྱས་ན་ད་ཕ་གིའི་ཞབས་ཕྱི་ཞུས་བྱས་ལོ་མང་པོ་འགྲོ་གི་རེད། དངོས་གནས་ང་ག་ཚོད་ལོ་ག་ཚོད་འགྲོ་ན་ང་ཚོ་ཕ་གིར་ཡོད་དུས་ནས་ཡོད་རེད་ར། ད་ལྟའི་ཞབས་ཕྱི་ཞུས་བྱས་བཞུགས་གནང་འདུག་ཨ་ནི་རྒན་ལགས་ཁོ་རང་འདྲ་བོ་བྱས་ན་ཨ་ནི་ད་ལྟ་ཕ་གིར་ད་ལྟ་མན་ཇུ་ཤྲི་ལ་ཡ་དང་བླངས་ཐོག་ནས་ཨ་ནི་ཕྱག་རོགས་བྱས་བྱས་ང་རྒན་ལགས་ཁོ་རང་ཕྱག་ལས་གནང་གི་འདུག་ཨ་ནི་དེ་གཅིག་བྱས་ངས་རྒན་ལགས་ཁོ་རང་ལ་ཡ་ང་བོད་ཡིག་དེ་འདྲ་དགོས་འདུག་ཅེས་ཞུས་ཡིན་པ། ཨ་ནི་རྒན་ལགས་ཁོ་རང་གིས་ཚུར་འདྲ་བཏང་གནང་སོང་ར། ཨ་ནི་ད་ཡག་ཤོས་ཅིག་ག་འདུག་ལབ་ན་རྒན་ལགས་ཁོ་རང་ཚོ་ད་ཉམས་མྱོང་ཡོད་ཙང་ཨ་ནི་ཕྲུ་གུ་ཆུང་ཆུང་ལ་ཡ། དཔེར་ན་ཕན་བདེ་ལ་ད་དེབ་ག་རེ་དགའ་བོ་ཡོད་རེད། ཀུན་དགའ་ལ་ཡ་དེབ་ག་རེ་དགའ་བོ་ཡོད་རེད། རྒན་ལགས་ཁོ་རང་ཚོ་ཉམས་མྱོང་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་དེ་ལ་ང་དེབ་གྲངས་ཀ་གཅིག་བརྩི་དགོས་ཨ། དེབ་གཅིག་བསྟན་དགོས་ཨ། ཁྱེད་རང་ཚོ་ལ་ཡ་དེབ་དཔེ་མང་པོ་བསྐུར་གནང་ཤག་དེ་དང་མཉམ་དུ་རྒན་ལགས་ཁོ་རང་གིས་དེ་འདྲའི་འདྲ་བོ་དར་ལྕོག་ཆུང་ཆུང་དེ་འདྲའི་དང་། དེ་འདྲའི་འདྲ་བོ་མི་བཞི་བསྐུར་གནང་ཤག་ར་རྒན་ལགས་ཀྱིས། འདི་ལ་ཡ་དོན་དག་འདྲ་བོ་ག་རེ་ཡོད་རེད་བས། དཔེ་སྙིང་རྗེ་མོ་དེ་འདྲ་བཟོས་ཤག་དེ་ད་དྲ་གྲོགས་ཡིན་པས་སུ་ར་ཞིག་འདུག་ར། ཨ་ནི་དེ་ལ་ཡ་ང་སྒྲུང་འདྲ་བོ་ཅིག་ཡོད་རྒྱུ་རེད་བསམ་སོང་། ཡིན་ན་ང་ཧ་མ་སོང་། ཁྱེད་རང་ཚོ་ཧ་གོ་བས་ན་ང་ལབ་རོགས་བྱེད། རྒན་ལགས་ཀྱི་མཉམ་དུ་དེ་ཁ་བརྡ་དེ་འདྲའི་དཔེ་མང་པོ་བསྐུར་ཤག་ཁ་རེ། ཐུགས་རྗེ་གནང་། རྒན་ལགས་ཁ་རེ་དེ་འདྲའི་བསྐུར་གནང་ཤག་ད་དེབ་དེ་ཚོ་ངས་གཙོ་བོ་ད་དེབ་ཚོ་ར་ཅིག་བསྟན་པ་ཨ། དེ་དང་ཤོས་དེ་ལ་ཡ་དེ་རེད་ཤག་ད་ཀུ་ཤུ་ཡག་ཤོས་ག་འདུག་ལབ་ག་རྒན་ལགས་ཧ་གོ་གི་ད་ཕྲུ་གུ་ལ་དེ། ནང་ལོགས་ལ་ཡ་ར་ཚང་མ་འདི་རེད་ཤག་ག་རེ། པར་ཡོད་རྒྱུ་ཡི་གེ་ཀློག་ཡ་ཡོད་རྒྱུ་ཕྲུ་གུ་དགའ་བོ་བྱས་རྒྱུ། ད་ལྟ་ཀུན་དགའ་ད་ལྟ་རང་ཁ་ཕྱེ་བྱས་ད་ལྟ་རང་ཀློག་ད་ལ་ཡོད་ར། དགའ་མདོག་ཁ་པོ་བྱེད་ཀྱི་འདུག་ར། དེ་ཚོ་ལྟ་ཅིག་གཅིག་དེབ་གཉིས་དེ་ཚང་མ་དེ་འདྲའི་འདྲ་བོ་རེད་ཤག་དེ་ནང་ལོགས་ལ་པར་ཡོད་ཡོད་པ་རེད་ཤག་ཚང་མ་པར་དང་ཡི་གེ་དང་ཡོད་ཡོད་པ་རེད་ཤག་དེབ་གཉིས། ཨ་ནི་དེ་གསུམ། དེབ་བཞི། ཡང་ཀྲབ་ཀྲབ་དེ་ཚོ་ཡི་དཔེ་སྙིང་རྗེ་མོ་བཟོས་ཤག་དེ། དེབ་ཀྲབ་ཀྲབ་བྱེད་ར་ཡང་སྙིང་རྗེ་མོ་བཟོས་ཤག་དེ་པར་དེ་ཚོ་ཡི་པར་དེ་ཚོ་ཡ་ཞེ་དྲག་ཡག་པོ་བཟོས་གནང་ཤག་དེབ་བཞི། དེབ་ལྔ། དེབ་དྲུག་གཡག་དཀར་པོ། གཡག་དཀར་པོ། དེབ་དྲུག་དེབ་དྲུག་དེབ་བདུན། དཔེ་ཡག་པོ་འདུག་དེ་དོན་ཚང་མ་ནང་ལོགས་ལ་ཡ་པར་དཔེ་ཡག་པོ་དངོས་གནས། དངོས་གནས་དྲང་གནས་ཡག་པོ་ཞེ་དྲག་ཞིག་གནང་ཤག 14་དེ་རོ་དངོས་གྲུབ་རྡོ་རྗེ་ལགས་ཀྱི་ཡ་ངོ་མ་ཆུང་ཆུང་ག་དུས་ནས་ང་ཕ་ཡུལ་ནས་ཞུ་ལོང་བའི། ཤི་ལ་མགོ་སེར། ཤི་ལ་མགོ་སེར། 30་རེད་ཟེར། དེ་33་ཟེར་འདུག་ར། དེ་ལ་ཡ་རྡོག་རྡོག་གང་ལྟར་དེ་33་ཟེར་དེ། རྒན་ལགས་ཀྱིས་ཚུར་བཏང་གནང་ཤག་རྒན་ལགས་ཐུགས་རྗེ་གནང་། ཨ་ནི། ད་དེ་ང་ཚོ་སྤྱིར་བཏང་ནས་ད་དེ་33་ལབ་དུས་ག་ལ་ད་ཕྲུ་གུ་ལ་ཡ་ག་ཚོད་ཀློག་ཀློག་འགྲོ་འགྲོ་དོ། ཨ་ནི་ཡང་མགོ་ནས་མགོ་ནས་མགོ་ནས་ཀློག་ན་འགྲིག་དོ། ང་ཚོ་ལ་ཡ་ད་དེ་དེ་འདྲའི་མང་པོ་ཡོད། ཁྱེད་རང་ཚོ་ཨོ་སི་ཀྲེ་ལི་ཡ་དང་གཡས་གཡོན་ལ་བསྡད་མཁན་དེ་འདྲ་ཡིན་ན་ཨ་ནི་དེ་དེ་ཚོ་གཡར་ག་ཡོང་ན་འགྲིག་གི་རེད། ངས་ཀློག་ཚར་ན་ཉར་བསྡད་ན་ཆོག་མི་འདུག་ཡང་ངས་ཀློག་བྱས་ཁྱེད་རང་ཚོ་ཕར་ཚུར་པཱ་སི་ལབ་ར་ཕར་ཚུར་གཡར་གི་གཡར་གི་བྱས་ན་འགྲིག་གི་རེད་བ། དེབ་འདྲ་བོ་དེ་འདྲའི་གལ་སྲིད་ཁྱེད་རང་ཚོ་ཨོ་ཌར་བཏང་དགོས་ཀྱི་ཡོད་ན་མན་ཇུ་ཤྲི་བརྒྱུད་བྱས་ཨ་ནི་རྒན་ལགས་ཁོ་རང་ཚོ་འདྲ་བོ་ཅིག་བརྒྱུད་བྱས་བཏང་གི་ཡོད་ན་རྒན་ལགས་ཁོ་རང་འདྲ་བོ་ཅིག་ག་རེ་འདུག་ཟེར་ན། མཁྱེན་གྱི་འདུག་བ། ད་ཕྲུ་གུ་ལ་ག་འདྲ་ཅིག་དགོས་ཀྱི་ཡོད་མེད། ཡང་དེའི་རྒན་ལགས་ཀྱིས་ཕ་གིའི་རྒན་ལགས་ལ་ཡ་རྒན་ལགས་བརྒྱུད་བྱས་བཏང་པས་ན་རྒན་ལགས་ལ་ཁེ་བཟང་ཟེར་ཁེ་ཀུ་ཅིག་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཐོག་ལ་ཡ་རྒན་ལགས་ཀྱིས་ཕྱག་རོགས་གནང་དགོས་ཟེར་བྱས་གསུངས་གནང་གི་འདུག་ར། ཐུགས་རྗེ་གནང་། ང་ལ་འདི་འདྲ་ཅིག་རྒན་ལགས་ཀྱིས་དཔེ་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་གནང་རྒན་ལགས། ཨ་ནི་རྗེས་ལ་མཇལ་ཡོང་གོ། ད་དེ་རིང་སྐར་མ་7་ཆགས་ཚར་སོང་ར། ཀུན་དགའ་ད་དེ་རྒན་ལགས་བཏང་འཇོག་ཀུན་དགའ་དགའ་ཐག་ཆོད་ཤག་དེ་ར་ཀུན་དགའ། ཀུན་དགའ་རྩེད་མོ་རྩེ་དེ་ཤག་དེ་རྩེད་མོ་རྩེ་ས་ཡིན་ན་ཡང་རྒན་ལགས་ཁོ་རང་དེ་ལ་ཡ་རྒྱུ་མཚན་འདྲ་བོ་ཅིག་ཡོད་རྒྱུ་ད་ང་ཚོ་ཧ་མ་གོ་རེད་མི་ཤེས། རྒན་ལགས་ཐུགས་རྗེ་གནང་ལ་དེ་ཚོ་བསྐུར་སོང་ཨ་མས། ལ། རྒན་ལགས་ལ་ཕ་གི་བཏང་ལ་ཕ་གི་རྒན་ལགས་ཡོད་རེད། ཕ་གི་རྒན་ལགས་ལྟ་དེ་ཡོད་རེད་མ་མ། རྒན་ལགས་དེ་ན་ཡོད་རེད། རྒན་ལགས་ཐུགས་རྗེ་གནང་ལ། རྒན་ལགས་ཐུགས་རྗེ་གནང་། चुन्नी के साथ क्यों दुआनो ताजे रंग से ये ख्वाब देखती हूँ मैं कि जब परी ख्वाब से। ད་ད་ལྟ་ཉིན་གུང་ཁ་ལག་བཟོས་ཏེ་ཡོད་སྤུ་གུ་གཉིས་ལ། ད་ལྟ་ལ་ཕུག་དམར་པོ་བྱས། ཤ་བྱས། ཞོག་ཁོག་བྱས། ཨ་ནི་དེ་ཚོ་སྤྲད་དེ་དང་། མཉམ་དུ་སྣུམ་ཀྲ་པ་ལེ་ཨ་ཀྲ་ཡོད་ར། འདི་གི་སྣུམ་ཀྲ་པ་ལེ་གཅིག་བཟོ་དགོས་བསམ་སོང་། ལོ་ཀ་ང་རང་གཉིས་ལ་མཉམ་དུ་དཱལ་གཅིག་བཟོ་དགོས་བསམ་སོང་། ད་ལྟ་ད་ལེ་སྔོན་ལ་ཁོ་ཚོ་གི་ཁ་ལག་དེ་བཟོས་ར། ཆགས་མ་སོང་པ་ལེ་ཡག་པོ། ཨོ་ཁེ། ཡིན་ནའི་ད། घर का वो देश पंज ने तो लाए, पंज ने तो लाए। ང་ཡི་གི་ཕ་ཡུལ་ལ་ཡུལ་ལ་སོ། ཕ་ཡུལ་ལ་ཡུལ་ལ་ཡུལ་ལ་སོ། ད་ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་ང་གཉིས་དེ། ཀུན་དགའ་ང་གཉིས། ཀུན་དགའ་ང་གཉིས་དེ་ཁི་རི་སི་མ་སི་བཟོ་དེ་ཁི་རི་སི་མ་སི། Feliz Navidad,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  próspero año y felicidad. I wanna wish you a Merry Christmas. I wanna wish you a Merry Christmas. I wanna wish you a Merry Christmas from the bottom of my heart. I wanna wish you a Merry Christmas. I wanna wish you a Merry Christmas. I wanna wish you a Merry, I wanna wish you a Merry Christmas. I wanna wish you a Merry Christmas. I wanna wish you a Merry Christmas from the bottom of my heart. གཡག་དཀར་པོ། གཡག་དཀར་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། དུར་དུར་དུར་ལ་ཟ། ངས་བ་ཕྱུགས་སྨུག་པོ་ཞིག་ཞིང་ཁའི་སྒང་ལ་མཐོང་བྱུང་། མུ་མུ་མུ། བ་ཕྱུགས་སྨུག་པོ། བ་ཕྱུགས་སྨུག་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། ཁ་པེ་ཐུག་མི་འདུག་ཏིས་ཀོ་ཏི་ཏིས་ཀ་ལེ་དོ་མ་མ། དེ་འཇའ་དེ་ཤི། ཨོ་ཡ། ངས་ཉ་སེར་པོ་ཞིག་ཆུའི་ནང་ལ་མཐོང་བྱུང་། ཨོ་ཁེ། ཉ་སེར་པོ། ཉ་སེར་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། དེ་ཡག་པོ་འདུག་ཨ་ཀུན་དགའ། ངས་སྦྲུལ་ལྗང་ཁུ་ཞིག་རྩྭའི་འོག་ལ་མཐོང་བྱུང་། སྦྲུལ་ལྗང་ཁུ། སྦྲུལ་ལྗང་ཁུ། ཁྱེད་རང་གིས་ག་རེ་མཐོང་བྱུང་། སྦྲུལ་ལྗང་ཁུ་ག་འདྲ་ལབ་རེད། ཁ་པེ། ངས་ཞི་མི་ལི་པང་ཞིག་མཆོད་རྟེན་འགྲམ་ལ་མཐོང་བྱུང་། མེའོ། མེའོ། ཞི་མི་ལི་པང་། ཞི་མི་ལི་པང་། ཁྱེད་རང་གིས་ག་རེ་མཐོང་བྱུང་། ངས་ཙི་ཙི་སྔོན་པོ་ཞིག་ མཆོད་མེ། མཆོད་མེ་རྒྱབ་ལ་མཐོང་བྱུང་། ཙིག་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 ཙི་ཙི་སྔོན་པོ། ཙི་ཙི་སྔོན་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། ཙི་ཙི་སྔོན་པོ་རེད་ད་དེ། ཙི་ཙི་སྔོན་པོ་རེད་ད། ཨ་ནི་ལ་ངའི་གྲྭ་པ་ཆུང་ཆུང་ཞིག་དེ་ཀློག་པ་མཐོང་བྱུང་། I love you. I love you too. ངས་གཡག་དཀར་པོ་ཞིག་དང་། བྱིའུ་དམར་པོ་ཞིག་དོམ་ནག་པོ་ཞིག་བ་ཕྱུགས་སྨུག་པོ་ཞིག་ཙི་ཙི་སྔོན་པོ་ཞིག་ཞི་མི་ལེ་པང་ཞིག་ཉ་སེར་པོ་ཞིག་འབྲུ་ལྗང་ཁུ་ཞིག་བཅས་མཐོང་བྱུང་། ལྷན་རྒྱས་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ད་ད་ལྟ་ང་ཚོ་རྩ་ལ་ཡ་ཆུ་ཚོད་9་དང་སྐར་མ་35་རེད་ཤག་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་ཡ་ཡིན། ང་ད་ལྟ་ཁོང་ཚོ་ཚང་མ་ཉལ་ཚར་སོང་། ད་ལྟ་མ་ནི་དེ་རིང་གི་མ་ནི་ང་ཚར་མ་སོང་། དེ་སྐྱོ་ཅིག་བསྡད་ཡོད་རེད་བ། དེ་ཚར་བ་ད་ང་1000་ཉི་མ་གཅིག་ལ་1000་ཚར་བ་བྱེད་ཀྱི་ཡོད། དེ་རིང་ང་ཚར་མ་སོང་། ལས་ཀ་མང་པོ་གཞན་པ་མང་པོ་ཅིག་ཐོན་སོང་ར། ཨ་ནི་དེ་སྐྱོ་བྱས་ཨ་ནི་ང་ཉལ་ཡ་ཡིན། ཨ་ནི་བརྙན་ཐུང་འདི་ད་ལྟ་རང་ཚང་མ་བཞག་ན་ཡང་རྗེས་ལ་ང་གཉིད་ཤོར་འགྲོ་ས་རེད་བསམ་སོང་། ཨ་ནི་ད་སྤྱིར་བཏང་ངེད་ཀྱི་བརྙན་ཐུང་ལ་གསར་པ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་བྱ་རོགས་བྱེད། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ལ་ཡ་དང་ཚང་མ་བྱེད་མ་ཐུབ་ན་ཡིན་སབ་སི་ཀ་རའིབ་བྱེད་བྱ་རོགས་བྱེད། འདི་དང་མཉམ་དུ་ད་ངེད་རྙིང་པ་ཚང་མ་ལ་ཡ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་བ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་རྗེས་ལ་མཇལ་ཡོང་གོ་ཨ།